ཡ་ཆེན་ཆོས་སྒར་ནས་ཕྱིར་འཕུད་བཏང་བའི་གྲྭ་བཙུན་མང་པོ་ཞིག་འཇོ་མདའ་སོགས་ནས་བཀག་ཉར་གྱིས་ཆབ་སྲིད་སློབ་གསོ་སྤྲོད་བཞིན་པ། ཧོང་ཀོང་གི་བདག་དབང་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱས་ནས་ལོ་22འཁོར་བའི་དུས་དྲན་གྱི་ཉིན་མོར་ངོ་རྒོལ་བ་དང་ཉེན་རྟོག་པའི་བར་འགལ་ཟླ་བྱུང་བ། བལ་ཡུལ་གཞུང་གིས་ཡུལ་དེའི་གསར་འགོད་པ་ཚོས་བོད་དོན་དང་འབྲེལ་བའི་གནས་ཚུལ་སྤེལ་རྒྱུར་སྟངས་འཛིན་བྱེད་བཞིན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2646་ས་ག་ཟླ་བའི་ཚེས་30་དང་སྤྱི་ལོ་2019་ལོའི་སྤྱི་ཟླ་7་པའི་ཚེས་2་རེས་གཟའ་མིག་དམར་རེད། རྒྱ་ནག་གཞུང་གིས་ཡ་ཆེན་ཆོས་སྒར་ནས་བཙན་ཤེད་ཀྱིས་ཕྱིར་འཕུད་བཏང་བའི་གྲྭ་བཙུན་རྣམས་ལ། ཆབ་མདོ་འཇོ་མདའ་རྫོང་དང་སྤེན་པ་རྫོང་སོགས་སུ་བཀག་ཉར་གྱིས་ཆབ་སྲིད་ཀྱི་སློབ་གསོ་སྤྲོད་བཞིན་ཡོད་འདུག་རྒྱ་ནག་གཞུང་གིས་བོད་ནང་གི་ཡ་ཆེན་ཆོས་སྒར་དུ་གྲྭ་བཙུན་4700་ལས་བསྡད་མི་ཆོག་པའི་བཀའ་རྒྱ་བཏང་སྟེ། ལག་བསྟར་ཆེད་དགེ་འདུན་པ་དང་བཙུན་མ་མང་པོ་ཞིག་བཙན་ཤེད་ཀྱིས་ཕྱིར་འཕུད་བཏང་དང་གཏོང་བཞིན་ཡོད་པ་དང་། ལྷག་པར་དུ་ཁམས་ཕྱོགས་དང་དབུས་གཙང་ཕྱོགས་ནས་ཡིན་པ་རྣམས་ཕྱིར་རང་གི་ས་གནས་སུ་འབྱོར་མ་ཐག་རྒྱ་ནག་གཞུང་གིས་ཆེད་དུ་ཆབ་སྲིད་སློབ་གསོ་ཟེར་བ་ཞིག་སྤྲོད་བཞིན་ཡོད་པའི་སྐོར། རྒྱུས་མངའ་ཡོད་པའི་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཡ་ཆེན་སྒར་ནས་ཕྱིར་འཕུད་བཏང་བའི་ཆབ་མདོ་འཇོ་མདའ་རྫོང་གི་རྫོང་ཁོངས་ནས་ཡིན་པའི་གྲྭ་བཙུན་ཚོ་ཐོག་མར་ཕྱི་ཟླ་6་པའི་ཟླ་དཀྱིལ་ཙམ་ལ་འགྲོ་མཁན་ཚང་མ་བཀག་ཉར་གྱིས་སློབ་གསོ་སྤྲོད་བཞིན་ཡོད་པ་རེད། ཐེངས་གཉིས་པ་ཉིན་གྲངས་ཁ་ཤས་ཀྱི་སྔོན་ལ་སོང་བ་ཚོ་ཡང་བཀག་ཉར་བྱས་ཡོད་པ་མ་ཟད། འཇོ་མདའ་རྫོང་གི་བཀག་ཉར་ཁང་དུ་མ་ཤོང་བའི་ལ་ལ་ཞིག་ཆབ་མདོ་ཁུལ་གྱི་ཐོག་ལ་ཁྲིད་ནས་ཆབ་སྲིད་ཀྱི་སློབ་གསོ་སྤྲོད་བཞིན་ཡོད་འདུག་བཀག་ཉར་ཁང་དུ་འབྱོར་མ་ཐག་ཁོང་ཚོའི་ལག་འཁྱེར་ཁ་པར་དང་ཅ་དངོས་སོགས་གཞུང་བཞེས་བཏང་ཡོད་པས། དེའི་ལྟར་གཞན་ལ་འབྲེལ་བ་བྱེད་རྒྱུ་སྟབས་མི་བདེ་བའི་དཀའ་ངལ་འཕྲད་བཞིན་ཡོད་པ་གསུངས་ཡོད་ཅིང་། ད་ལྟ་ས་གནས་དེ་དག་ཏུ་གྲྭ་བཙུན་ཇི་ཙམ་བཀག་ཉར་ཐོག་ཆབ་སྲིད་སློབ་གསོ་སྤྲོད་བཞིན་ཡོད་པའི་གྲངས་ཀ་གསལ་ཁ་མེད་པ་རེད། ཉེ་བའི་ལོ་ཤས་ནང་རྡ་རམ་ས་ལའི་མེ་ལོ་གན་ཇི་རུ་ཡུལ་སྐོར་སྤྲོ་འཆམ་པ་མང་བོ་ཡོང་གི་ཡོད་པའི་རྐྱེན་གྱིས། ད་ཆ་ཁོར་ཡུག་དང་འགྲིམ་འགྲུལ་སོགས་ཀྱི་ཐད་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལ་མེག་ལོ་གན་ཇི་གི་ནི་ཁྲོམ་གཞུང་དེ་ཆགས་བསྡད་ཡོད་རེད། རྩ་བའི་སྤྱི་ཟླ་6་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལ་ཡུལ་སྐོར་སྤྲོ་འཆམ་པ་ཆེས་མང་བའི་ནམ་དུས་ཤིག་ཡིན་པ་དང་། ད་ལྟའི་ཆ་ལ་ཡང་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ཡུལ་སྐོར་སྤྲོ་འཆམ་པ་དང་ད་ག་ནང་བཞིན་དེ་ནང་ལ་ཡང་ཡར་མར་འགྲིམ་འགྲུལ་བྱེད་མཁན་མི་མང་ཚོ་ལ་ཡང་འགྲིམ་འགྲུལ་ཐད་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་པ་དང་། གནས་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་བཙན་བྱོལ་བ་རྣམས་ཀྱི་གཞིས་ཁྱིམ་ལྟ་བུ་ཆགས་ཡོད་པ་དང་། ཉེ་བའི་ལོ་འགའི་ནང་གྲོང་སྡེ་འདི་ལ་ཡུལ་སྐོར་སྤྲོ་འཆམ་པ་སྟོང་ཕྲག་མང་པོ་ཡོང་གི་ཡོད་པའི་ཁར། རླངས་འཁོར་རིགས་འཚང་ཁ་ཆེ་བའི་རྐྱེན་གྱིས་འགྲིམ་འགྲུལ་ཐད་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དེ་ཡིས་བོད་མི་ཚོའི་ཉིན་རེའི་འཚོ་བའི་གནས་སྟངས་ཐད་ཤུགས་རྐྱེན་ཐེབས་ཀྱི་ཡོད་པ་རེད། ང་ད་ལྟ་སླེབས་ནས་1986་ལ་བསྡད་རྡ་རམ་ས་ལ་ཡིན། འདི་ག་གུ་ཡངས་པོ་དེ་སྔས་མ་གཅིག་དང་2011་ལ་བོད་པ་དེ་དེ་ཉུང་རུ་ཕྱིན་ཤག་བྱུང་ཤག་ད་རྒྱ་གར་ཕྱི་ལོགས་ཀྱི་ཊུ་རི་སི་ཊི་མང་པོ་ཆགས། དེ་རྒྱ་གར་ཁོ་རང་ཚོ་ཕྱི་ལོགས་ལ་ཡོང་མཁན་དེ་མང་དྲགས། དེའི་ནང་ལས་གཟའ་པ་སངས་སྤེན་པ་ཉི་མ་གསུམ་པོ་དེ་འཚང་ཁ་ཚ་ཤོས་རེད། དེ་བྱས་ནས་ཉི་མ་གསུམ་པོའི་རིང་ག་དེ་དཀའ་ངལ་ཞེ་པོ་རེད། ཡར་མར་སྤུ་གུ་འགྲོ་ས་ཡོད་མ་རེད། སྤུ་གུ་འཆམ་འཆམ་ཁྲིད་ས་ཡོད་མ་རེད། དེ་བྱས་ཙང་སོ་སོ་སྤུ་གུ་ཡོད་པ་ན་མེད་ན་ཕང་པ་ལ་འཁྱེར་ནས་འགྲོ་ཡ་རེད། མེད་ན་རྒྱབ་ལ་འཁྱེར་ནས་འགྲོ་ཡ་མ་ཤེས། སྤུ་གུ་ཁོ་རང་གཅིག་པུ་བཏང་ཡ་དང་སྤུ་གུ་གཅིག་སོ་སོ་ལག་པ་ལ་ཁྲིད་ནས་འགྲོ་ཡ་གི་དེ་གནས་སྟངས་འདྲ་པོ་དེ་ལ་དཔེ་སྐུ་གཟུགས་དོག་པོ་ཆགས་ཤག་ད་འགྱུར་བ་ཞེ་པོ་ཕྱིན་སོང་། ད་དེང་སང་ག་རི་གི་ཐར་གི་མི་འདུག་སྔོན་མ་ག་རི་གཅིག་གཉིས་མ་ཞིག་ཡོད་མ་རེད། ང་སླེབས་དུས་པ་ཏྲེ་ཀོ་ར་མོ་ར་ག་ཚེ་བཱས་གཅིག་མ་ཞིག་ཡོད་མ་རེད། འཚོ་བ་དང་རྒན་གོག་དེ་ཚོ་འདི་མོ་ཊ་མང་དྲགས་ནས་རྩིས་རི་ཉེན་ཁ་འདུག་ཨ། འོ་དེ་སེམས་ཁྲལ་བྱ་ཆོག་མེག་ལོ་གན་ཇི་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་རྡ་རམ་ས་ལའི་ནང་ཆགས་ཡོད་ཅིང་། ཉེ་བའི་ལོ་འགའ་ཤས་རིང་བཞུགས་སྒར་རྡ་རམ་ས་ལ་ནི་ཚོང་ལས་དང་ཡུལ་སྐོར་སྤྲོ་འཆམ་པ། དེ་བཞིན་འཛུགས་སྐྲུན་ལས་གཞི་སོགས་ཀྱི་ཐོག་ལ་ཡང་དར་ཁྱབ་ཆེ་བའི་གྲོང་ཁྱེར་ཞིག་ཏུ་གྱུར་ཡོད་པ་མ་ཟད། ཡུལ་སྐོར་སྤྲོ་འཆམ་པ་དང་འཛུགས་སྐྲུན་ལས་གཞིའི་ཤུགས་རྐྱེན་འོག་གྲོང་སྡེ་དེ་ཡི་ཁོར་ཡུག་གི་གནས་བབ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་རེད། ང་རྡ་རམ་ས་ལ་བསྡད་ནས་ད་ལོ་35་ཙམ་འགྲོ་གི་འདུག་ལ། འདི་སྔོན་ལ་ཨ་ནི་རྡ་རམ་ས་ལ་ཨ་ནི་གཙང་མ་ཡོད་རེད་ལ། ད་ད་ལྟ་ཕྱིས་སུ་ལ་ཊུ་རི་སི་ཊི་མང་པོ་བྱས་ཨ་ནི་གཙང་མ་བཟོ་མཁན་ཉུང་ཉུང་བྱས་ཨ་ནི་རྡ་རམ་ས་ལ་ད་གཡས་གཡོན་ག་པར་ལྟ་ནི་ལས་གད་སྙིགས་རེད་འདུག་ལ། དཔེ་རྫོབ་པོ་འདུག་ལ། དེ་བྱེད་དུས་ཙམ་པ་ཨ་ནི་གད་སྙིགས་དེ་ང་ཚོ་གཙང་མ་བཟོས་ན་ནི་དཔེ་ཡག་པོ་ཡོང་ས་རེད། ད་ངོ་མ་ཡང་རྡ་རམ་ས་ལ་ད་དྲང་པོ་ཞུ་ན་ཚ་བ་ད་ཡོད་རེད། ངོ་མ་དབྱར་ཁ་ལ། ཡིན་ད་ལྟ་འགྲིག་ག་སྟོད་ཡོད་མ་ང་འདུག་སྟེ་དུས་ཁྱེད་ཁྱེད་ཕྱི་མེད་ད་ར་ད་དུས་དབུ་ནག་ཐོན་དུས་འདུག་ང་ར། ད་མོ་ཊ་འདི་ཚོ་ལ་སོང་ན་མོ་ཊ་ཡི་དོ་ལུས་ར་ར། ནི་ཁོར་ཡུག་ལ་ད་གནོད་མང་པོ་སྐྱེལ་ད། ད་དེ་མོ་ཊ་དུ་བ་ལུད་དུས་གནམ་གཤིས་ཚ་རུ་རུ་ར། འོ་དེ་ད་ཚ་བ་སྒང་ལ་ཆགས་ས་འདི་སྒང་ལ་ནི་མི་རླུང་གཙང་མ་ལེན་མ་ཐུབ་པའི་འགྲོ་དེ་འདུག་ད་དེ་འདྲའི་དཀའ་ངལ་ཡོད་མང་པོ་འདུག་ལ། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གཞུང་གི་སྲིད་ཇུས་འོག་བཞུགས་སྒར་རྡ་རམ་ས་ལ་དེ་བཞིན་ཆེས་དེང་རབས་ཅན་གྱི་གྲོང་ཁྱེར་རམ་སི་མཱར་ཊི་སི་ཊི་ཞིག་ཏུ་བསྒྱུར་རྒྱུ་ཡིན་པ་དེ་སྔ་མི་མང་ཁྲོད་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་རྡ་རམ་ས་ལའི་ཁོར་ཡུག་དང་འགྲིམ་འགྲུལ་གྱི་དཀའ་ངལ་དེ་མུ་མཐུད་ནས་འཕྲད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་མེག་ལོ་གྷན་ཇི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། ཨ་རི་ནས་ཡིན་པའི་བོད་རིགས་རྩོམ་པ་པོ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བརྩམས་པའི་དཔེ་དེབ་འདྲེ་རྙིང་པ་ལྷ་གསར་བ་ཞེས་པ་དེ་བལ་ཡུལ་ནང་ཐེངས་དང་པོར་འདོན་སྤེལ་གནང་བའི་སྐོར། འདི་གའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་ཀ་ཐ་མན་གྲུ་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། The time I saw my first Tibetan film. 2017ལོར་རྒྱ་གར་ནས་པར་སྐྲུན་བྱས་པའི་དེབ་དེའི་ནང་སྒྲུང་ཁ་ཤས་བལ་ཡུལ་དང་འབྲེལ་བ་ཡོད་པ་དང་། དེབ་འདི་བལ་ཡུལ་ནང་རག་གི་མེད་ཙང་། དེབ་དེ་རྒྱ་གར་ནས་ཐབས་ཤེས་བྱས་ནས་དཔེ་དེབ་དབུ་འབྱེད་དེ་གོ་སྒྲིག་བྱས་པའི་སྐོར་ལ། གོ་སྒྲིག་ཞུ་མཁན་བལ་ཡུལ་གྱི་རྩོམ་པ་པོ་མུ་ན་གུ་རུང་གིས་ངོ་སྤྲོད་གནང་སོང་། We're doing a Nepal launch here today 'cause it hasn't had that opportunity yet. བོད་ཕྱི་ནང་གཉིས་ཀྱི་ཡོངས་གྲགས་རྩོམ་པ་པོ་16གིས་བྲིས་པའི་སྒྲུང་ཐུང་21ཕྱོགས་བསྡུས་བྱས་པའི་དཔེ་དེབ་འདི་ནི། དབྱིན་ཡིག་གི་ནང་བོད་པའི་སྒྲུང་ཐུང་ཕྱོགས་བསྡུས་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་དབྱིན་ཡུལ་གྱི་ཝེལ་ཤི་རྩོམ་པ་པོ་ཚོའི་སྒྲུང་ཐུང་ཕྱོགས་བསྡུས་ཀྱི་དཔེ་དེབ་ཞིག་ཀློག་པའི་སྐབས་ལ། བོད་པའི་སྒྲུང་ཐུང་ཕྱོགས་བསྡུས་ཀྱི་ལས་གཞི་འདི་འགོ་བཙུགས་རྒྱུར་སེམས་འགུལ་ཐེབས་སོང་ཅེས་གསུང་གི་འདུག། བོད་པའི་གི་རྩོམ་པ་པོ་ཡོད་ར། འོ་དེ་འདྲས་ཀྱི་དེབ་ཅིག་དེ་ད་དབྱིན་ཇི་ནང་ལ་ཡོད་རེད་ཞེ་ན་ག་འདྲས་ཡག་པོ་ཡོད་རེད་ར། ཨ་ནི་འོ་དེ་འདྲའི་དེབ་ཅིག་ད་ཅིག་དགོས་ཀྱི་འདུག་བསམ་སོང་། ཨ་ནི་ད་ངས་འོ་དེ་སྒང་ལ་ལས་ཀ་བྱེད་ཡས་ལ་ཅིག་དང་པོ་ད་ང་བློ་ཁོག་ཅིག་སྐྱེས་མ་སོང་། ག་ཅི་ལབ་ན་ད་ང་མི་གསར་པ་རེད་ཞུ་ར་ཡ། ཨེ་དེ་ག་རེ་ཞུ་བྲིས་རྒྱུ་གི་ལོ་རྒྱུས་དང་འོ་འདྲ་ཁེ་ཡོད་མ་རེད། ཨ་ནི་ སོ་སོ་རྩོམ་པ་པོ་གསར་པ་ཞིག་ཡིན་པའི་ཆ་ནས་ལས་གཞི་འདི་འདྲ་ཞིག་འགོ་བཙུགས་ན་འགྲིག་གི་ཡོད་མེད་ཀྱི་ཐོག་ལ་སེམས་འཚབ་བྱུང་ཡོད་ན་ཡང་། རྩོམ་པ་པོ་བསྟན་འཛིན་བརྩོན་འགྲུས། བུ་ཆུང་འབྲི་བསོད་ནམས་དང་ཚེ་རིང་དབང་མོ་སྡོམ་པ་ལ་སོགས་པའི་སེམས་ཤུགས་དང་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ལས་གཞི་འདི་ལམ་ལྷོང་བྱུང་སོང་ཅེས་གསུང་གི་འདུག། ཁོང་ཚང་མས་ཀྱི་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་བྱས་སོང་། ཨ་ནི་འོ་འདི་གིས་ཨ་ནི་ང་རང་ལ་གདེང་ཚོད་རོ་ཞིག་སླེབས་སོང་། འདི་ཅིག་བྱས་བཞག་ན་འགྲིག་གི་འདུག་བསམ་ནས་ར། འོ་བྱས་ནས་ང་ཁོང་ཚོ་ད་དེ་རྩོམ་པ་པོ་ཚང་མ་ལ་དཔེ་ག་རེ་བཀའ་དྲིན་རྗེས་དྲན་ཤུགས་ཆེན་པོ་ཞུ་ཡོད། ཀཏ་མན་ཌུའི་ཏཱ་ར་སྒང་འགྲེམས་སྟོན་ཁང་དུ་གོ་སྒྲིག་བྱས་པའི་དཔེ་དེབ་དབུ་འབྱེད་འདིར་བོད་པ། ནེ་པ་ལི་དང་ཕྱི་རྒྱལ་བ་ལ་སོགས་པ་མི་གྲངས་100ལས་མང་བ་ཞིག་འདུ་འཛོམས་བྱས་ཡོད་པའི་ཐོག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྒྲུང་གི་དུམ་བུ་ཁ་ཤས་ཀློག་པ་དང་མཉམ་དུ་བོད་པའི་རྩོམ་རིག་སྒྱུ་རྩལ་དང་སོ་སོ་རྩོམ་རིག་གི་ཐོག་ལ་དོ་དབྱིངས་བྱུང་སྟངས་ཀྱི་སྐོར་ལ་ངོ་སྤྲོད་གནང་སོང་། རྒྱ་གར་ནང་འཚར་ལོངས་བྱུང་བ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཨ་རིའི་ཀོ་ལོམ་བི་ཡ་དང་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ནས་རྩོམ་རིག་སྒྱུ་རྩལ་གྱི་ཐོག་ལ་སློབ་གཉེར་གནང་ཡོད་ཅིང་། ཁོང་གི་རྩོམ་བྲིས་དེ་ཚོ་རྒྱལ་སྤྱིའི་ཚགས་པར་དང་དུས་དེབ་མང་པོས་པར་སྐྲུན་བྱས་ཡོད་པ་རེད་འདུག། ཁོང་ལ་ཨ་རིའི་གཞུང་གི་ཧྥུལ་བྷ་རའིཊ་གཙུག་ལག་སློབ་ཡོན་ཐོབ་ནས་ལོ་གཅིག་གི་རིང་ལ་བལ་ཡུལ་ནང་བཞུགས་ནས་སོ་སོའི་ནང་མིའི་སྐོར་ལ་དྲན་ལམ་ལོ་རྒྱུས་མེ་མོར་ཞིག་བྲི་བཞིན་པ་རེད་འདུག། པ་ཕའི་ནང་མི་དང་ཨ་མའི་ནང་མི་གཉིས་ཆ་བལ་ཡུལ་ལ་སླེབས། ལོ་དུས་ཚོད་བཏང་བྱས། ཨ་ནི་ཕྱིས་སུ་མ་ཨ་ནི་རྒྱ་གར་ལ་ཕྱིན། ཨ་ནི་རྒྱ་གར་ལ་གཞིས་ཆགས། ཨ་ནི་ད་དེ་ནས་ཨ་ནི་ང་ཚོ་རྗེས་ལ་ཨ་རིར་སྤོས་རོ། ཡིན་ནའི་འོ་འདི་ད་འོ་སྒྲུང་འོ་དུ་ཡིན་ཙང་ཨ་ནི་ང་ད་ལྟ་དེ་བལ་ཡུལ་ལ་སླེབས་ཡོད་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། བལ་ཡུལ་གཞུང་གིས་བལ་པོའི་གསར་འགོད་པ་ཚོས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་བོད་དོན་དང་འབྲེལ་བའི་གནས་ཚུལ་རིགས་སྤེལ་རྒྱུར་བཀག་སྡོམ་དང་སྟངས་འཛིན་གནང་ཐབས་བྱེད་བཞིན་པའི་གནས་ཚུལ་ཐོན་ཡོད། བོད་དང་རྒྱ་གར་གྱི་ས་མཚམས་དང་འདབས་འབྲེལ་གྱི་བལ་ཡུལ་གཞུང་གིས་རྒྱ་ནག་གཅིག་གི་སྲིད་ཇུས་རྒྱུན་འཁྱོངས་ཀྱིས་བལ་པོའི་གསར་འགོད་པ་ཚོས་རྒྱ་ནག་ལ་སྐྱོན་བརྗོད་ཀྱི་གནས་ཚུལ་རིགས་སྤེལ་རྒྱུར་བཀག་འགོག་སྟངས་འཛིན་གནང་ཐབས་བྱེད་བཞིན་པ་དང་། ལྷག་པར་དུ་བོད་དང་འབྲེལ་བའི་གནས་ཚུལ་སྤེལ་རྒྱུར་ཞལ་འདེབས་གང་ཐུབ་གནང་གི་ཡོད་པའི་ཁར། བལ་ཡུལ་གཞུང་གིས་དེ་འབྲེལ་གྱི་ཁྲིམས་འཆར་ཞིག་འདོན་རྩིས་ཀྱི་ཟིན་བྲིས་ནང་། བལ་ཡུལ་གཞུང་ལ་རྙོག་དྲ་བཤད་པ་དང་ཁ་མཆུ་རྒྱག་པའི་རིགས་བྱུང་ཚེ་ལོ་5ལ་བཙོན་འཇུག་དང་བལ་སྒོར་འབུམ་15ཙམ་གྱི་ཆད་པ་གཅོད་རྒྱུ་བཅས་བཀོད་ཡོད་ན་ཡང་། ཁྲིམས་འཆར་དེ་ལ་ངོ་རྒོལ་གྱིས་གཏན་འབེབས་གང་ཡང་བྱེད་ཐུབ་མེད་ལ། སྤྱི་ཟླ་7པའི་ཚེས་1ཉིན་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཞོན་བཟང་པོ་ལགས་ཀྱིས་ངོ་སྤྲོད་གནང་བྱུང་། ཁོང་གིས་གསུངས་ན། ཁྲིམས་འཆར་དེ་འབྱུང་འགྱུར་གཏན་འབེབས་བྱེད་ཐུབ་རྒྱུ་མིན་པ་དང་། ཁྲིམས་འཆར་གྱི་ནང་རྒྱ་ནག་གཅིག་གི་སྲིད་ཇུས་ལ་ངོ་རྒོལ་བྱ་མི་འོས་པ་ལྟ་བུ་བཀོད་རྒྱུ་རེད་མ་གཏོགས། ད་ཆ་བལ་པོའི་གཞུང་གིས་རྒྱ་ནག་གཞུང་ལ་སྐྱོན་བརྗོད་རིགས་བཀོད་མི་ཆོག་ཅེས་དམིགས་བསལ་བཀའ་བཏང་བཞག་པ་གང་ཡང་མེད་པ་དང་། དེ་འདྲའི་བཀའ་བཏང་བའི་དབང་དུ་བཏང་ན་ཡང་ཉན་འཇོག་བྱེད་རྒྱུ་ཁག་པོ་རེད་ཅེས་འགྲེལ་བརྗོད་གནང་ཡོད། ཉེ་སྔོན་བལ་ཡུལ་གྱི་གྲོས་ཚོགས་འཐུས་མི་ཞིག་གིས་ཡོ་རོབ་ནང་བོད་དོན་རྒྱབ་སྐྱོར་ཚོགས་ཆེན་ལ་ཞུགས་པར་བརྟེན། ཁོ་རང་བལ་པོའི་སྲིད་དོན་ཚོགས་པ་དེའི་ཁོངས་ནས་གནས་སྐབས་རིང་ཕྱིར་འཕུད་བྱས་ཡོད་པ་མ་ཟད། བལ་པོའི་གཞུང་འབྲེལ་གྱི་གསར་ཤོག་RSS་ནས་གོང་ས་མཆོག་སྨན་ཁང་ནས་སྐུ་གཟུགས་གསལ་ཐང་གི་ཕྱིར་ཐོན་ཡོད་པའི་སྐོར་བཀོད་པར་བརྟེན། བལ་ཡུལ་གཞུང་གི་གསར་ཁང་གིས་གསར་འགོད་པ་གསུམ་ལ་ཞིབ་བཤེར་ནན་མོ་བྱས་པ་སོགས། རྒྱ་ནག་གི་འདོད་བབ་དང་བསྟུན་མཁས་ཀྱིས་བལ་ཡུལ་གཞུང་གིས་བོད་ཀྱི་གནས་ཚུལ་སྐོར་ལ་ཧ་ཅང་ཡིད་གཟབ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གི་གནས་ཚུལ་ལྟར་ན། སྤྱི་ལོ་2017་དང་སྤྱི་ལོ་2018་གཅིག་པུའི་ནང་རྒྱ་ནག་གཞུང་གིས་བལ་ཡུལ་གཞུང་ལ་ཨ་སྒོར་ས་ཡ་427་ཙམ་མཁོ་སྤྲོད་ཀྱི་མ་རྩ་བཞག་ཡོད་འདུག། གཤམ་ནས་གོང་གི་གནས་ཚུལ་དང་འབྲེལ་བའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་སུ་ཐད་ཀར་བཅར་འདྲི་ཞུ་གི་ཡིན། བསྟན་ཆོས་ལགས་ཕེབས་པར་བཀའ་དྲིན་ཆེ། ད་ཉེ་བའི་ལོ་ཤས་ཀྱི་ནང་ཅིག་བལ་ཡུལ་གཞུང་ནས་བོད་དོན་གྱི་སྐོར་ཅིག་དམ་དྲག་ཤུགས་ཆེ་བྱེད་བཞིན་པ་ལྟར། ད་ཉེ་ཆར་ཡིན་ན་ཡང་བལ་ཡུལ་གཞུང་གི་ཅིག་གནམ་ཐང་ནས་ཨ་མི་རི་ཀ་གི་མི་སེར་ཡིན་ནོ་གི་སྤེན་པ་ཚེ་རིང་ཟེར་ནས་དེ་མོ་མི་ཟིག་ཕྱིར་ཨ་མི་རི་ཀ་ཕྱིར་མངགས་ཡས་བཏང་ནོ་དང་འབྲེལ་བའི་ད་ཅིག་གནས་ཚུལ་ཁ་ཤས་བྱུང་ཡོད་ཀ། དེ་འདྲའི་དེའི་རྒྱབ་ལོགས་ན་རྒྱ་ནག་གཞུང་གི་ཅིག་གནོན་ཤུགས་འདྲ་ཡོད་ན་མེད་ན་ཡང་གནད་དོན་དེའི་འབྱུང་རྩ་འདྲ་བོ་ག་འདྲ་ཅིག་ཡིན་ན། རེད། ད་ལྟ་ལྕམ་མོ་མཚོ་ལགས་གསུངས་པ་ནང་བཞིན་གསར་འགྱུར་སྒང་དེ་ཐོན་སོང་ང་། ངས་ལྟ་དུས་ཙམ་པ་དེ་ཁོ་རང་གིས་གསལ་བཤད་ཅིག་གནང་ཤག། སྤེན་པ་ཚེ་རིང་ལགས་དེ་ནོར་ནས་འཇུས་འདུག་ཨ། ད་ལྟ་སྤེན་པ་ཚེ་རིང་ལགས་དངོས་གནས་བྱས་ན་ཁོ་རང་སྔས་མ་གཞུང་ཞབས་པ་རྙིང་པ་ཨ་ནི་བཀའ་དྲུང་ཡིག་ཚང་ནང་ལོགས་ནས་ཕྱག་ལས་གནང་མཁན་སྤེན་པ་ཚེ་རིང་ལགས་ཟེར་མཁན་ཅིག་ཡོད་རེད། དེང་སང་ཨ་རི་ལ་ནིའུ་མེག་སི་ཀོ་ལ་བཞུགས་འདུག་ཨ། ཨ་ནི་ཁོ་རང་ཕ་གིར་འབྱོར་དུས་ཙམ་པ་ཁོ་རང་གི་པཱ་སི་པོར་ཊི་དེ་འདུག་ཁོ་ཚོས་ཀྱིས་ཕ་གིར་ཤར་དུས་ཙམ་པ་ད་ག་ཨ་ནི་ཀམ་པིའུ་ཊར་སྒང་དེ་རྒྱ་མིའི་ཡིག་ཆ་ཡོད་རྒྱུ་མིང་ཡི་གེ་ཡོད་པའི་ཡིག་ཆ་ཅིག་ཐོན་སོང་། ཁོ་རང་གིས་འདུག་གསུངས་ཤག་གསར་འགོད་ལ། ཨ་ནི་ཡིག་ཆ་དེ་ལྟ་དུས་ཙམ་པ་ག་རེ་རེད་ལབ་དུས་ཨ་ནི་ལམ་སང་ཕ་གིའི་མི་དེ་གིས་ཁྱེད་རང་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཡིན་པས་སྐད་ཆ་དྲིས་སོང་། ང་མེད། ང་ག་རེ་བྱས་ནས་སྐད་ཆ་དྲི་དགོས་རེད་ཁྱེད་རང་དེ་འདྲས་ལབ་དུས་ཙམ་པ་ཨ་ནི་ཁོང་ཚོས་ཁ་པར་བཏང་བྱས་མི་གཞན་པ་དེ་འདྲས་ཡང་ཨ་འདྲས་སྒྲིག་ཆས་མ་གོན་པའི་གི་མི་དེ་འདྲས་ཁྲིད་ཡོང་བྱས་ནས་ཨ་ནི་ཁོ་རང་ལ་རྫིག་རྫིག་སྐུལ་དྲང་པོ་བཤད་ཕར་ཐད་ཀར་གི་འདི་བྱས་སོང་། ཁྱེད་རང་ཚོགས་གཙོ་སྤེན་པ་ཚེ་རིང་རེད། མ་རེད་ག་ཚད་ལབ་ནས་ཨ་ནི་རེད། ད་ཕལ་ཆེར་ལོ་ཚད་གཅིག་པ་ཆགས་འདུག་ཨ། ཁོ་རང་ལོ་53བྱས། ཨ་ནི་མིང་འདི་གཅིག་པ་ཡིན་དུས་ཙམ་པ་འདུག་ནོར་བྱས་ནས་ཨ་ནི་ཁོ་རང་ཕ་གིར་ད་ག་རང་ཊི་ཀེ་ཊི་བཏོག་བཅུག་སོ་སོའི་དངུལ་འགྲོ་སོང་བཏང་བྱས་ནས་ཨ་ནི་ཨ་མི་རི་ཀ་ལ་ཕར་ལོག་བཏང་པའི་གནས་ཚུལ་བྱུང་འདུག་ཨ། ཏན་ཏན་གཞུག་གུ་ཕ་གིར་ཡིག་ཆ་བཏང་མཁན་དེ་ཨ་ནི་རྒྱ་ནག་གི་གཞུང་ཚབ་ཀ་ཐ་མན་གྲུ་ཡོད་མཁན་གཞུང་ཚབ་དེ་གི་ཨ་ནི་ཐེ་བྱུས་འོག་དེ་ནས་ཁོང་ཚོས་འདུག་ལོག་བཏང་པ་རེད། སོ་རྒྱ་ནག་གི་བལ་ཡུལ་ནང་ལོགས་ལ་ཤུགས་རྐྱེན་དང་ཐེ་བྱུས་བྱེད་ཡ་དེ་དཔེ་ཤུགས་ཆེ་རུ་ཞེ་པོ་ཕྱིན་ཡོད་པ་དེ་དེ་ནས་གསལ་པོ་ཆགས་ཀྱི་ཡོད་རེད། ད་དེ་སྤེན་པ་ཚེ་རིང་ལགས་འདྲ་པོ་འདྲ་ཁོ་རང་གི་གནས་ཚུལ་དེ་གསར་འགོད་པ་ལ་བཤད། ཁོ་རང་གི་གནས་ཚུལ་དེ་མར་སྟོན་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། རེད་རེད། ད་གང་ལྟར་གོང་ནས་གསུངས་པ་ནང་བཞིན་ད་རྒྱ་ནག་གཞུང་གི་ཡིན་ན་སྤྱིར་བཏང་གི་ཅིག་རྒྱ་ནག་གཞུང་གི་ཡིན་ན་ཨ་མི་རི་ཀ་ནས་ད་བོད་པ་ཡིན་ན་མི་སེར་རྒྱ་ནག་གཞུང་ལ་འབྱོར་རེད། ཁོ་ཚོ་གནམ་ཐང་ར་དུ་ནས་ཡང་རྩད་གཅོད་བྱེད་ས་ཟིག་འདུག་བ། དེ་ནང་བཞིན་ཅིག་བལ་ཡུལ་གཞུང་ལ་ཡང་ཁོ་ཚོ་འདི་འདྲའི་ཅིག་ཡིག་ཆ་འདྲ་བོ་སྤྲད་ཡོད་ས་ར། ད་ལྟ་གོང་ལ་ལྟ་དུས་ད་དེ་ཡིན་དེ་གནས་ཚུལ་འདི་འདྲའི་བྱུང་དུས་ད་སྤེན་པ་ཚེ་རིང་ད་གི་སྤེན་པ་ཚེ་རིང་ལབ་ཡ་དེ་ན་ཨ་མི་རི་ཀ་གི་མི་སེར་ཅིག་རེད་བ། དེ་ཡིན་འདྲའི་ཅིག་དེ་ཕྱིར་ལོག་བཏང་བ་ཡིན་ན་ཨ་མི་རི་ཀ་གཞུང་ནས་ད་གནད་དོན་དེའི་སྐོར་ར་ཅིག་ག་འདྲའི་ཅིག་རྩད་ཞིབ་བྱེད་གི་ཡོད་ན། ཨ་མི་རི་ཀ་གཞུང་གིས་དོ་སྣང་ཤུགས་ཆེན་པོ་ཞིག་ད་གནང་གི་འདུག་དཔེར་ན་འདིའི་གནད་དོན་འདི་དང་པོ་གསར་འགྱུར་ནང་ལོགས་ལ་ད་རེས་དགོང་དག་འབྱོར་ཡིན་ན་སང་ཉིན་དེ་ང་ཚོ་འདི་ཨ་མི་རི་ཀ་གི་དོན་གཅོད་ཡོད་རེད་བ། གཞུང་ཚབ། བལ་ཡུལ་ལ་གནས་སྡོད་ཡོད་མཁན་གྱི་གཞུང་ཚབ་ཀྱི་འགན་འཛིན་འདི་ཁོ་རང་འདི་DC་ལ་ཕེབས་ཤག་ཨ་ནི་ཁོ་རང་མཉམ་དུ་ང་ཚོ་སྤྱིར་བཏང་ནས་ཐུག་ཡག་གི་དུས་ཚོད་ཅིག་ཡོད་བསྡད་པའི་དུས་ཚོད་རེད། ཨ་ནི་ཁོ་རང་ཐུག་མཇལ་དུས་ཙམ་པ་དང་པོ་དགོང་དག་གསར་འགྱུར་འདི་ཐོན་སོང་། ཁོ་རང་ལ་ཕུལ་ཡག་བྱུང་། ཨ་ནི་ཁོ་རང་གིས་སེམས་འཚབ་བྱས་ནས་ཨོ་འདི་ད་ལྟ་ངས་མཐོང་མ་སོང་། ལམ་སང་ཕར་འབྲེལ་བ་བྱེད་ཀྱི་ཡིན། ཨ་ནི་གཞུག་གུ་གསར་འགོད་ནང་ལོགས་ལ་བཏོན་འདུག་ཨ་མི་རི་ཀ་གཞུང་ཚབ་ཀྱིས་ཨ་ནི་འགྲེལ་བཤད་རྒྱབ་དགོས་ཡོད། ཨ་མི་རི་ཀ་མེ་སེ་ཇི་ག་རེ་བྱས་ནས་ཕྱིར་ལོག་བྱས་པ་རེད། དེ་འདྲའི་གསར་འགོད་ནང་ལོགས་བཏོན་འདུག་བྱས་ཙང་དེའི་སྒང་དེ་ལ་ཨ་མི་རི་ཀ་གིས་དོ་སྣང་ཆེན་པོ་གནང་གི་འདུག་དཔེར་ན། རྒྱ་ནག་ནང་ལོགས་ཀྱི་ད་ཕལ་ཆེར་ཤུགས་ཆེ་བལ་ཡུལ་འདི་དངོས་གནས་བྱས་ན་ད་བལ་ཡུལ་འདི་རྒྱ་ནག་དང་ཨ་ནི་རྒྱ་གར་དང་དེ་ཚོ་ཚང་མའི་ས་མཚམས་ཀྱི་ས་ཆ་ཅིག་འཁེལ་དུས་ཙམ་པ་ཕ་གིའི་སྦུག་དེ་ལ་ཨ་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ས་ཆ་ཐེ་བྱུས་མ་སླེབས་ཡག་གི་ཕྱི་ལོགས་མི་ག་པ་ནས་བལྟས་ནས་ལུང་པ་ཁག་གཞན་པ་ཚོ་གིས་ལྟ་དུས་ཀྱི་ཨ་མི་རི་ཀ་གིས་དེ་དོ་སྣང་གནང་གི་ཡོད་རེད། རྒྱལ་སྤྱི་ནང་ལོགས་མང་པོ་གིས་དོ་སྣང་བྱེད་ཀྱི་ཡོད་རེད། ཡིན་ནའི་བར་སྐབས་ཅིག་ནས་ རྒྱ་ནག་གཞུང་གིས་བལ་ཡུལ་ནང་ལོགས་ལ་ད་བལ་ཡུལ་ལུང་པ་སྐྱོ་བོ་རེད་བ། ལུང་པ་སྐྱོ་བོ་ཡིན་དུས་ཙམ་པ་དཔལ་འབྱོར་གྱི་ལམ་ཁ་ཡར་རྒྱས་བཏང་ཡ་དང་འཛུགས་སྐྲུན་ཡར་རྒྱས་བཏང་ཡ། ཨ་ནི་བལ་ཡུལ་ནང་ལོགས་ལ་ཨ་ནི་གློག་ཁྲིད་ཡ། ཆུ་ཁྲིད་ཡ། ཨ་ནི་ཐ་ན་མ་ཚོ་ནས་དེ་ཨ་ནི་གློག་འཕྲིན་རེད་བ། ཨིན་ཊར་ནེཊ་སར་ཝིས་དང་དེ་ཚོ་ཚང་མ་ཨ་ནི་ཁོང་ཚོས་ཀྱིས་མ་ད་ཨིན་ཝེསི་མེན་ཊི་དངུལ་དཔལ་འབྱོར་ཐོག་ནས་བཙུགས་ནས་ཤུགས་ཆེ་རུ་བཏང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་བར་དུ་ཅིག་ནས་ཨ་ནི་རྒྱ་ནག་མི་སེར་ཡུལ་སྐོར་སྤྲོ་འཆམ་ཡོང་ཡ་དེ་བལ་ཡུལ་ལ་དེའི་ཤུགས་ཆེ་རུ་ཞེ་པོ་ཅིག་བཏང་འདུག་ཨ། དཔེར་ན་བལ་ཡུལ་ལ་ལུང་པ་གཞན་པ་ནས་ཡོང་དུས་ཙམ་པ་ཨ་ནི་ཐོངས་མཆན་རེད་བ། ད་བི་ཟ་ཞུ་དུས་ཙམ་པ་ཨ་ནི་དངུལ་སྤྲད་དགོས་རེད་བ། དེ་རྒྱ་ནག་མི་སེར་ཚོ་སྤྲད་དགོས་ཡོད་མ་རེད། ཁོང་ཚོས་ཆག་ཡང་བཏང་བྱས་ནས་གཞུང་གིས་ཆག་ཡང་བཏང་ནས་ཨ་ནི་ཕ་གི་ཨ་ནི་བལ་ཡུལ་ལ་འགྲོ་ཡ་དེ་ཞེ་པོ་ཅིག་ཡ་ཨ་ནི་ཁྱབ་བསྒྲགས་བྱས་བྱས་ཕར་ནི་དེང་སང་བལ་ཡུལ་ལ་བཞུགས་མཁན་རྙིང་པ་ཚོས་སྔོན་མ་ནས་བཞུགས་བསྡད་མཁན་ཚོ་བཀའ་མོལ་ཞུ་དུས་ཙམ་པ་བལ་ཡུལ་ས་ཆ་ཁ་ཤས་ལ་སླེབས་དུས་ཕ་གིར་ད་ནམ་རྒྱུན་སྔོན་མ་ཡིན་ན་བོད་པ་གཅིག་པོ་བྱས་བོད་པའི་ཁྲོམ་ས་དང་དེ་ཚོ་ཡོད་ས་དེ་ཚོའི་ནང་ལོགས་ད་དཔེ་རྒྱ་ནག་གི་ཨ་ནི་ཚོང་པ་དང་ཚོང་ལས་དང་ཨ་ནི་མི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དང་དེ་འདྲས་ཁེངས་བྱས་ནས་ཨ་ནི་རྒྱ་མིའི་ས་ཆ་མ་སོང་ནས་དེ་འདྲས་འདྲ་པོ་ཅིག་ལ་སླེབས་པའི་གི་ཚོར་བ་སླེབས་ཡོང་གི་འདུག་དེ་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་བྱས་ཙང་རྒྱ་ནག་གཞུང་གི་ཐེ་བྱུས་བལ་ཡུལ་ནང་ལོགས་ལ་ཞེ་པོ་ཤུགས་ཆེ་རུ་ཕྱིན་ཡོད་པ་དེ་གསལ་པོ་རེད། རེད་རེད། ད་གོང་ནས་ཁྱེད་རང་གསུངས་པ་ནང་བཞིན་ཅིག་རྒྱ་ནག་གཞུང་གི་དཔལ་འབྱོར་འདི་རོགས་སྐྱོར་མང་བོ་ཅིག་ད་བལ་ཡུལ་གི་ནང་ཐད་ཀར་གི་ཅིག་ཤུགས་རྐྱེན་མང་བོ་ཟིག་ཐེབས་གོ་ག་དེ་བརྟེན་ནས་ད་ལྟ་ད་བལ་ཡུལ་གི་ནང་གི་བོད་མི་ཆེ་ཅིག་བོད་དོན་གི་སྐོར་ར་ལས་འགུལ་སྤེལ་རྒྱུ་དེ་ར་དམ་དྲག་ཆེན་པོ་ཡོད་ནི་རེད། ད་ཡིན་ན་ར་བལ་ཡུལ་གི་ནང་ན་ཡང་བོད་མི་ད་12000་ཙམ་འདི་མོ་ཟིག་གནས་སྡོད་ཡོད་གི། ཁོང་ཚོ་ཡིན་ན་སྔོན་མ་ནས་ཅིག་བོད་དོན་གི་ལས་འགུལ་སྤེལ་མེད་པ་མ་ཟད་ཅིག་འཚོ་བ་གི་ཐོག་ར་ཡང་དཀའ་ངལ་མང་བོ་བྱུང་གོ་ནི་རེད། ད་འདིའི་སྐོར་ར་ཅིག་རྒྱལ་སྤྱིའི་སྤྱི་ཚོགས་གི་རོགས་རམ་ག་འདྲ་ཅིག་བྱེད་ཐུབ་གི་འདུག་ཁྱེད་རང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཡང་ཨ་རིའི་གཞུང་དང་འབྲེལ་ལས་ད་དང་འདིའི་སྐོར་ར་ཅིག་ཕྱག་ལས་འདྲ་ག་རེ་གནང་གི་ཡོད་ན། རེད། བལ་ཡུལ་ནང་ལོགས་ལ་ཡོད་པའི་བོད་པའི་མི་སེར་ཡོད་བསྡད་མཁན་དེ་ཁོང་ཚོ་གནས་སྟངས་ཡང་དམིགས་བསལ་གྱི་དཀའ་ངལ་འོག་དེ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བོད་མི་ཡོད་མཁན་1990་ཙ་ཙ་དུ་བ་ཕྱིན་ནས་ཨ་ནི་བོད་མི་ཚོ་ལག་འཁྱེར་སྤྲད་ཡ་མཚམས་བཞག་ཡོད་རེད། དེ་རྒྱ་ནག་གི་གནོན་ཤུགས་འོག་ནས་རེད་བ། ཨ་ནི་གཞུང་གཞན་པ་མིན་ན་ད་དཔེར་ན་ཨ་རིའི་གཞུང་འདྲ་པོ་འདྲ་ཡིན་ན་ཐེངས་མ་ཁ་ཤས་ལོ་ཤས་སྦུག་ནས་ཨ་ནི་བལ་ཡུལ་ནས་བོད་པ་ཚོ་ཨ་རི་ལ་ཚུར་འཐེན་ཐུབ་ཡག་གི་འབད་བརྩོན་གནང་ཡོད་རེད། ཡིན་ན་ལག་འཁྱེར་དེ་ཚོ་བལ་ཡུལ་གཞུང་གིས་མ་སྤྲད་པའི་རྐྱེན་གྱིས་ཨ་ནི་ཡོང་ཐུབ་ཡག་ད་དེ་འདྲས་བྱེད་ཐུབ་ཡོད་མ་རེད་བ། ཨ་ནི་ལག་འཁྱེར་མེད་པའི་དབང་གིས་སློབ་གྲྭ་འགྲོ་ཡག་དཀའ་ངལ། ཡང་མ་ལུང་པའི་ནང་ལོགས་ཡང་མ་རེད་བ། ལས་སླ་པོ་བྱེད་བཞིན་ཕྱི་ལོགས་ལ་ཡང་མ་རྒྱ་གར་དང་དུ་བ་ཡང་མ་འགྲོ་ཡག་གི་དཀའ་ངལ། བྱས་ཙང་བོད་པ་ཚོ་ཕ་གི་དམིགས་བསལ་གྱི་དཀའ་ངལ་ཅིག་འདི་ང་ཚོ་ཚང་མ་ལོག་གི་དོ་སྣང་བྱེད་བསྡད་དགོས་རེད། ཨ་ནི་འབད་བརྩོན་བྱེད་བསྡད་དགོས་རེད། ང་ཚོ་ཨ་རིའི་གཞུང་དང་ཕྱི་རྒྱལ་གཞུང་གཞན་པ་དེ་ཚོ་བལ་ཡུལ་འདི་དམིགས་བསལ་གྱི་ལུང་པ་ཅིག་བྱེད་དགོས་རེད། འདི་ནང་ལོགས་དེ་རྒྱ་ནག་གཞུང་གིས་ད་དཔེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཁོ་རང་ཚོ་ག་བ་ག་ས་ག་རེ་ནང་ལོགས་ལ་ཐེ་བྱུས་བཏང་ནས་འགྲོ་དུས་ཙམ་པ་དེ་དོ་སྣང་གནང་དགོས་འདུག་ཅེས་བྱས་ནས་དོ་སྣང་གནང་ཡང་གནང་བཞིན་པ་རེད། རེད་རེད་རེད། བཀའ་དྲིན་ཆེ། ད་ང་གཉིས་དུས་ཚོད་མང་བོ་མེད་གི། དེ་བཏང་ན་བསྟན་སྐྱིད་ལགས་ཐད་ཀར་ང་ཚོའི་སྒྲ་འཇུག་ཁང་གི་ནང་ཕེབས་པའི་བལ་ཡུལ་དང་འབྲེལ་ནོ་གི་གནས་ཚུལ་འདིའི་སྐོར་ལ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་41པའི་ཐོག་བོད་དོན་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པའི་གནས་ཚུལ་ཐོན་ཡོད། ཕྱི་ཟླ་6པའི་ཚེས་28ཉིན་སུད་སི་གི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་41པ་དེ་འཚོགས་སྐབས། སུད་སི་དང་ལི་ཏེན་སི་ཊེན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་ཞི་བའི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པ་དང་། སྐབས་དེར་བོད་མི་ཚོས་ལག་ཏུ་རྒྱལ་དར་འཁྱེར་ནས། རྒྱ་ནག་གཞུང་གིས་བོད་ཐོག་ལག་བསྟར་བྱེད་བཞིན་པའི་དྲག་གནོན་སྲིད་ཇུས་ལ་ཞི་རྒོལ་རྔམ་སྟོན་ཤུགས་ཆེ་དང་འབྲེལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཀྱི་འཐུས་མི་ཁག་ཅིག་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་བཅས་དང་ཐུག་འཕྲད་ཀྱིས། རྒྱ་ནག་གཞུང་གིས་བོད་ཐོག་ལག་བསྟར་བྱེད་བཞིན་པའི་དྲག་པོའི་སྲིད་ཇུས་གསལ་འདོན་དང་། དེང་སྐབས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་ཐད། རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་འགན་ནུས་ཡོད་པ་ཞིག་བཟོ་ཐབས་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་འདུག། སུད་སིའི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས། རྒྱལ་ཚོགས་ཀྱི་འབྲེལ་ཡོད་ལྷན་ཁང་ནང་དུ་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་དུ་སྤེལ་བཞིན་ཡོད་པའི་སྐོར་དང་། རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་མི་ཚོས་མཉམ་རུབ་ཐོག་ནས་བོད་དོན་ལས་འགུལ་ཤུགས་ཆེ་སྤེལ་དགོས་པའི་འབོད་སྐུལ་ཡང་བྱས་འདུག། དེ་མིན་བོད་མི་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་གྱི་མཚན་ཐོག་ཏུ་བོད་དོན་ཐད་ཀྱི་སྙན་ཞུ་ཞིག་ཕུལ་བའི་ནང་། གསར་འགོད་པ་རྣམས་བོད་ནང་རང་དབང་ཐོག་གནས་ཚུལ་མཁོ་སྤྲོད་བྱེད་དུ་འཇུག་དགོས་པ་དང་བོད་རྒྱ་འབྲེལ་མོལ་བསྐྱར་གསོ་དགོས་པའི་སྐོར་སོགས་བཀོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་41པ་དེ་སྤྱི་ཟླ་6པའི་ཚེས་24ཉིན་ནས་འགོ་འཛུགས་ཀྱིས་སྤྱི་ཟླ་7པའི་ཚེས་12བཅས་ཉིན་གྲངས་19འི་རིང་འཚོགས་བཞིན་པ་རེད། ནུབ་ཕྱོགས་པའི་ཁྲོད་ནས་བོད་ཀྱི་གསོ་བ་རིག་པའི་ལས་ལ་གཉེར་མཁན་ཉུང་ངུ་ལས་མེད་ཅིང་། དེའི་ཁྲོད་ནུབ་ཕྱོགས་ཨ་རི་བ་ཞིག་གིས་བོད་ཀྱི་གསོ་རིག་ལ་དོ་སྣང་སླེབས་སྟངས་དང་སྦྱངས་པ་གནང་ཕྱོགས་བཅས་ཀྱི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་དང་ཡེ་ཤེས་བཀྲ་ཤིས་ལགས་རྣམ་གཉིས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བར་གཟིགས་རོགས་གནང་། ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་ནང་དུ་གནས་བཞུགས། ཌོག་ཊར་ཨི་ལི་ཡོ་ཊོ་ཀར་ཞུ་བ་ཁོང་ནི་བོད་ཤོར་བའི་རྗེས་སུ་བོད་ཀྱི་གསོ་རིག་སྨན་པའི་ཕྱག་ལས་གནང་མཁན་ཕྱི་རྒྱལ་བ་ཐོག་མའི་གྲས་ཡིན་པ་རེད། And I met Doctor Sagawa in New York, and I told him what I'd done. ཌོག་ཊར་ཨི་ལི་ཡོ་ཊོ་ཀར་ཁོང་རང་1983ལོར་རྒྱ་གར་གྱི་པདྨ་ཤྲི་གཟེངས་རྟགས་ཐོབ་མྱོང་མཁན་སྐུ་ཡི་བླ་སྨན་པ་ཟུར་པ་ཡིད་བཞིན་དོན་ལྡན་ལགས་ཀྱི་དྲུང་ནས་སློབ་སྦྱོང་དང་། རིམ་བཞིན་རྒྱ་གར་ནུབ་བེང་གཱལ་མངའ་སྡེའི་རྡོ་རྗེ་གླིང་དུ་ལྕགས་པོ་རིར་བོད་ཀྱི་གསོ་རིག་བསྟི་གནས་འཛུགས་མཁན་ཁྲོ་དགའ་བ་རིན་པོ་ཆེ་བཅས་ལ་བརྟེན་ནས་སློབ་གཉེར་མཐར་སོན་གནང་བ་ནི། ནུབ་ཕྱོགས་པ་ཞིག་གིས་བོད་ཀྱི་སྒྱུ་རྩལ་མན་ངག་ཞུས་ནས་སྦྱོང་སྤྱོད་གནང་མཁན་ཐོག་མའི་གྲས་ཆགས་ཡོད་པ་རེད། I had a friend who had actually come to the United States from South America, from Brazil, seeking medical care. She was actually ཨ་མི་རི་ཀའི་མེ་ས་ཆུ་སེ་ཊི་མངའ་ཁུལ་དུ་སྡོད་སྐབས་ཉི་ཧོང་དང་ཀོ་རི་ཡའི་སྲོལ་རྒྱུན་གྱི་གསོ་རིག་སྨན་བཅོས་བྱེད་སྟངས་ལ་བློ་འགུག་པ་དང་། བྷ་ར་ཟིལ་ནས་ལོ་6རིང་འགོ་ནད་ཁག་འདྲ་མིན་གྱིས་མནར་ཏེ་འུ་ཐུག་གནས་སྟངས་སུ་གྱུར་པའི་གྲོགས་པོས་གྲོགས་པོ་ཞིག་སྨན་བཅོས་སླད་འབྱོར་བ་ནད་པ་ཧ་ཅང་སྐྱོ་པོ་ཞིག་ལ་རོགས་བྱེད་པའི་བརྒྱུད་རིམ་ཁྲོད། Have at least surgery at the beginning of the process, but spend 9 months in hospital under treatment. ཕྱི་ལུགས་སྨན་གྱིས་གཤག་བཅོས་བྱས་ནས་ཟླ་བ་9རིང་སྨན་ཁང་དུ་ཉལ་སྡོད་གནང་མཐར་དྲག་སྐྱེད་མ་བྱུང་བའི་སྐབས། ཉི་ཧོང་གི་སྨན་པར་བསྟེན་པར་དྲག་སྐྱེད་ཕན་རླབས་ཆེན་པོ་བྱུང་བ་མ་ཟད། ཨོ་སི་ཊི་ཨོ་མའི་ལའི་ཊིས་ཞེས་པའི་རུས་པའི་ནད་ལྕི་པོ་ཞིག་ཡོད་པ་དྲག་སྐྱེད་བྱུང་བར་ཡིད་སྨོན་སྐྱེས་ཡོད་པ་རེད། Period of 3 months using diet as medicine and specific kinds of home treatments, remedies. བྷ་ར་ཛིལ་ནས་ཡིན་པའི་ནད་པ་དེ་ནད་བཅོས་སླད་བསྟེན་གཏུགས་བྱས་པའི་མཐའ་མར། ལོ་7རིང་དྲག་སྐྱེད་མེད་པའི་ནད་ལྕི་པོ་དེ་ཟླ་བ་3ནང་ལ་སེང་དྲག་བྱུང་ཡོད་པས། བོད་སྨན་ལ་དམིགས་བསལ་ཡིད་ཆེས་དང་མོས་པ་ཆེན་པོ་སླེབས་པའི་གཞིར་གྱུར་ཡོད་ཅིང་། 1980 གྱ་གྲངས་ནང་ཨེམ་ཧར་སི་ཁུལ་དུ་མཐོ་སློབ་ཁག་ཏུ་སྐུ་ཡི་བླ་སྨན་པ་ཡེ་ཤེས་དོན་ལྡན་ལགས་ཡང་ཡང་གདན་ཞུ་བྱས་ཤིང་། ཌོག་ཊར་ཊོ་ཀར་ཁོང་རང་ཡང་ནེའུ་ཡོག་དུས་བབ་བརྒྱུད་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཀྱི་སྐོར་ལ་གནས་ཚུལ་མང་པོ་ཤེས་རྟོགས་བྱུང་ཡོད་པ་རེད། ཌོག་ཊར་ཊོ་ཀར་ཁོང་རང་ཆུང་དུས་སློབ་གྲྭ་ནས་སྨན་པའི་སློབ་སྦྱོང་བྱེད་རྒྱུའི་འདུན་པ་ཞིག་ཡོད་པ་དང་། ཨེ་ཤི་ཡའི་སྲོལ་རྒྱུན་གྱི་གསོ་རིག་སྨན་ལ་སློབ་སྦྱོང་བྱས་ནས་དངོས་སུ་ལས་དོན་ཞིག་གནང་ཐུབ་པ་ཡིན་ན་ཅི་མ་རུང་སྙམ་པའི་བསམ་བློ་ཞིག་ཕྱིས་སུ་འཁོར་ཡོད་པ་རེད། སྐབས་དེར་སྐུ་ཡི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་ལགས་ཀྱིས་ནུབ་ཕྱོགས་པའི་སློབ་མ་ཁག་ཅིག་ལ་རྡ་རམ་ས་ལར་གསོ་རིག་སྨན་པའི་སློབ་ཁྲིད་གནང་རྒྱུའི་ཐག་གཅོད་གནང་བ་དང་སྟབས་འཁེལ་བ་ཞིག་བྱུང་ཡོད་པ་རེད་བཞག། And I joined that class. It started out as a group of, I think, 12 people. དེ་དུས་སློབ་མ་12ཡོད་པའི་སློབ་ཕྲུག་ཚོ་ཁག་ཅིག་དང་མཉམ་ལོ་3རིང་སློབ་སྦྱོང་བྱས་ཤིང་། དེའི་ཁྲོད་ནས་མཐའ་མཇུག་བར་ཁོང་རང་གཅིག་པུ་མ་གཏོགས་ལྷག་མེད་པ་རེད། འོན་ཀྱང་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཨ་མི་རི་ཀའི་ནང་སྐོར་སྐྱོད་གནང་སྐབས་མཉམ་སྐྱོད་བྱས་ཏེ་ནད་པར་རྩ་གཟིགས་སོགས་བརྟག་དཔྱད་ཀྱི་སྦྱོང་བརྡར་ཐོབ་ཡོད་པ་རེད་འདུག། Had a lot of good clinical experience with him. ཨེམ་ཆི་ཡེ་ཤེས་དོན་ལྡན་ལགས་གཅིག་པུ་མ་ཡིན་པར་བོད་ཀྱི་སྨན་རྩིས་ཁང་གི་སྲོལ་རྒྱུན་བསྐྱར་གསོ་གནང་མཁན་ཁོངས་ནས་ཨེམ་ཆི་ཁྲོ་དགའ་བ་རིན་པོ་ཆེ་མཆོག་གི་ཞབས་ལ་གཏུགས་ནས་མུ་མཐུད་སློབ་གཉེར་གནང་ཡོད་ན་ཡང་། ཁོང་ལ་དཀའ་ངལ་གཅིག་ག་རེ་ཆགས་ཡོད་རེད་ཞུ་ན། ཨེམ་ཆི་ཁྲོ་དགའ་བ་རིན་པོ་ཆེའི་སློབ་མ་བཞེས་ཀྱི་མེད་ན་ཡང་། ཨེ་ལིའོ་ཊོ་ཀར་ཁོང་རང་སློབ་མར་བཞེས་པ་དེ་ནི་དམིགས་བསལ་བསོད་ནམས་ཅན་ཞིག་ཡིན་པར་འགྲེལ་བརྗོད་གནང་གི་འདུག་ལ། ཁོང་གིས་དེ་ནས་གསོ་རིག་ལ་སློབ་སྦྱོང་མཐར་སོན་བྱུང་ཞིང་། 1986ནས་བཟུང་བོད་ཀྱི་གསོ་རིག་སྨན་པའི་སློབ་གཉེར་དང་ཉམས་བཞེས་གནང་སྟེ། ད་ལྟའི་ཆར་ཨ་མི་རི་ཀའི་ནེའུ་ཡོག་ཁུལ་དུ་བོད་ཀྱི་གསོ་བ་རིག་པའི་སྨན་པའི་ངོ་བོར་འཚོ་བ་སྐྱེལ་བཞིན་ཡོད་པ་དང་། བོད་ཀྱི་གསོ་རིག་སྨན་གཞུང་སྐོར་ལ་རྩོམ་བྲིས་དང་། ཨ་རིའི་ཡེལ་དང་ཧར་ཝར་ཌི། ཕྲིན་སི་ཊོན་བཅས་གཙུག་ལག་སློབ་གྲྭ་ཆེན་མོ་གྲགས་ཅན་ཁག་གི་ནང་གཏམ་བཤད་སོགས་རིམ་པར་གནང་བ་མ་ཟད། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དེ་རྒྱལ་སྤྱིའི་ཁྱོན་དུ་རྒྱ་ཁྱབ་འགྲོ་འོས་པར་ངོས་འཛིན་གྱིས་འབད་བརྩོན་གནང་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། ཁོང་གིས་རྩོམ་སྒྲིག་གནང་བའི་བོད་ཀྱི་གསོ་རིག་སྐོར་གྱི་ཕྱག་དེབ་ལ་རྒྱལ་སྤྱིའི་མཁས་པའི་ལྷན་ཚོགས་ཁག་ནང་བྱ་དགའ་ཡང་ཐོབ་མྱོང་ཡོད་པ་ཞིག་རེད་འདུག། བརྙན་པར་ཕྱོགས་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཧོང་ཀོང་གི་བདག་དབང་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱས་ནས་ལོ་22འཁོར་བའི་དུས་དྲན་གྱི་ཉིན་མོར་ངོ་རྒོལ་བས་སྲིད་གཞུང་དང་ཁྲིམས་བཟོ་ལྷན་ཁང་བསྐོར་ནས་ངོ་རྒོལ་གཞི་རྒྱ་ཆེན་པོ་བྱས་པ་དང་། ཉེན་རྟོག་པ་དང་ངོ་རྒོལ་བའི་བར་འགལ་ཟླ་བྱུང་བའི་སྐོར། འདི་གའི་གསར་འགོད་པ་འཆི་མེད་ལགས་དང་ནོར་བདེ་ལགས་རྣམ་གཉིས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བར་གཟིགས་རོགས་གནང་། སྤྱི་ཟླ་7པའི་ཚེས་1ཉིན་མོ་དེ་ནི་རྒྱ་ནག་གཞུང་གིས་ཧོང་ཀོང་གི་བདག་དབང་རྩིས་ལེན་བྱས་པའི་ཉིན་མོ་ཡིན་པ་དང་། ད་ལོ་ནི་ཧོང་ཀོང་གི་བདག་དབང་རྒྱ་ནག་གཞུང་གིས་རྩིས་ལེན་བྱས་ནས་ལོ་ངོ་22འཁོར་གྱི་ཡོད་ཅིང་། དེའི་ཉིན་སྔ་དྲོའི་ཆུ་ཚོད་6་པ་ཙམ་ནས་བཟུང་ངོ་རྒོལ་རྔམ་སྟོན་པ་ཚོས་ཧོང་ཀོང་གི་གྲོས་ཚོགས་མདུན་འདུ་འཛོམས་ཀྱིས་ཉིན་རྒྱབ་ཙམ་དུ་ངོ་རྒོལ་བ་ཁག་ཅིག་གིས་ཉེན་རྟོག་པའི་བཀག་སྡོམ་ལས་ཐར་ཐབས་ཀྱིས་གྲོས་ཚོགས་ནང་འཛུལ་རྩིས་བྱས་ཡོད་པ་དང་། དེའི་བར་ཉེན་རྟོག་པ་དང་ངོ་རྒོལ་རྔམ་སྟོན་པ་ཚོའི་བར་གདོང་ཐུག་བྱུང་ནས་ཉེན་རྟོག་པས་ངོ་རྒོལ་བ་ཚོའི་ཐོག་མིག་ཆུ་ཤོར་བའི་དུག་རླངས་སོགས་གཏོར་ནས་འགོག་ཐབས་བྱས་ཡོད་པ་རེད། ངོ་རྒོལ་རྔམ་སྟོན་བྱེད་མཁན་ཚོས་གཙོ་བོ་སྲིད་གཞུང་གིས་ཉེས་ཅན་པ་རྩིས་སྤྲོད་ཁྲིམས་ལུགས་གཏན་འབེབས་བྱ་རྒྱུ་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་མུས་ཡིན་ན་ཡང་། སྤྱི་ཚེས་1་ཉིན་གྱི་ཧོང་ཀོང་དམིགས་བསལ་སྲིད་འཛིན་ས་གནས་གཞུང་གིས་བདག་དབང་རྩིས་ལེན་བྱས་པའི་དུས་དྲན་སྲུང་བརྩིའི་མཛད་སྒོ་དེའི་ཐོག་ཧོང་ཀོང་དམིགས་བསལ་སྲིད་འཛིན་ས་གནས་གཞུང་གི་སྤྱི་ཁྱབ་འགན་འཛིན་ཁེ་རོ་ལེམ་གྱིས་གཏམ་བཤད་སྤེལ་བའི་སྐབས། 今日目前香港面對嘅問題非常多，外圍環 境 ད་རེས་ཀྱི་དོན་རྐྱེན་ཐོག་ནས་མི་བདེ་བའི་སྐྱོན་ཆ་རྣམས་སེལ་ཐབས་ཀྱིས་མ་འོངས་སྲིད་གཞུང་གི་ལས་དོན་སྤེལ་ཕྱོགས་ཐད་མི་མང་གི་བསམ་ཚུལ་ལ་དོ་སྣང་དེ་བས་ཆེ་རུ་གཏོང་རྒྱུ་ཡིན་ལུགས་སོགས་བརྗོད་ཡོད་པ་ལས། མང་ཚོགས་ཀྱི་དགོས་འདུན་བཞིན་ཉེས་ཅན་པ་རྩིས་སྤྲོད་ཁྲིམས་ལུགས་གཏན་འབེབས་བྱ་རྒྱུའི་རྣམ་འགྱུར་བཏོན་མེད་པ་རེད། ཧོང་ཀོང་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཧུའང་པི་ཡུན་གྱིས། ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་ཁེ་རི་ལེམ་གྱི་གཏམ་བཤད་ནང་། མ་འོངས་མི་མང་གི་བསམ་ཚུལ་མང་ཙམ་ཉན་རྒྱུ་ཡིན་ལུགས་བཤད་པ་དེར་ཡིད་ཆེས་དེ་ཙམ་མེད་པའི་སྐོར་དགོངས་ཚུལ་གསུངས་ན། 如果你意見接受，但係態度照舊，然後呢就 གལ་སྲིད་བསམ་འཆར་དང་ལེན་བྱེད་རྒྱུ་བརྗོད་ནས་ད་ལྟའི་རྣམ་འགྱུར་ལ་འགྱུར་ལྡོག་མ་བཏང་ཚེ། ཁེ་རི་ལེམ་གྱིས་བཤད་པའི་སྐད་ཆར་ཡིད་ཆེས་བྱེད་མཁན་ཁག་པོ་ཡིན་ཞིང་། ཁེ་རི་ལེམ་གྱིས་མི་མང་གི་དགོས་འདུན་ལ་ལན་འདེབས་ཀྱིས་ཉེས་ཅན་པ་རྩིས་སྤྲོད་ཁྲིམས་ལུགས་གཏན་འབེབས་བྱ་རྒྱུ་ཕྱིར་འཐེན་དགོས་ལུགས་དང་། ཧོང་ཀོང་གྲོས་ཚོགས་ནང་སྤྱི་ཟླ་7་པའི་ཚེས་1་གི་རྗེས་དམངས་གཙོ་ཚོགས་པའི་འཐུས་མི་ཚོས་མུ་མཐུད་ནས་ཉེས་ཅན་པ་རྩིས་སྤྲོད་ཁྲིམས་ལུགས་གཏན་འབེབས་ཕྱིར་འཐེན་བྱ་རྒྱུར་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་ཁེ་རི་ལེམ་ལ་གནོན་ཤུགས་སྤྲོད་རྒྱུ་མ་ཟད། སྤྱི་ཟླ་7་པའི་ཚེས་10་ཉིན་གྲོས་ཚོགས་ནང་སྤྱི་ཁྱབ་འགན་འཛིན་ཁེ་རི་ལེམ་སྤྱི་ཁྱབ་ལས་གནས་ནས་གནས་དབྱུང་གཏོང་རྒྱུའི་གྲོས་གཞི་བཏོན་རྒྱུ་ཡིན་པའི་སྐོར་གསུངས་འདུག་ཧོང་ཀོང་གི་བདག་དབང་རྒྱ་ནག་གཞུང་གིས་1997་ལོར་རྩིས་ལེན་བྱས་ནས། ཧོང་ཀོང་ནང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ལོ་ངོ་50འི་རིང་ལག་བསྟར་བྱ་རྒྱུ་རྒྱ་ནག་དང་དབྱིན་ཇིའི་དབར་ཆིངས་ཡིག་བཞག་ཡོད་ཀྱང་། བདག་དབང་རྩིས་ལེན་བྱས་ནས་ལོ་ངོ་22་ལས་ཟིན་གྱི་མེད་ཀྱང་། ཧོང་ཀོང་ནང་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་གཏོང་བཞིན་ཡོད་པར་བརྟེན། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ད་ཆ་ཧོང་ཀོང་ནང་མུ་མཐུད་ལག་བསྟར་ཐུབ་ཐབས་མེད་པའི་གནས་སྟངས་སུ་སླེབས་ཡོད་པར། ཧོང་ཀོང་མི་མང་ཚོས་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ཉེ་བའི་ཆར་ཧོང་ཀོང་གཞུང་གིས་ཉེས་ཅན་པ་རྩིས་སྤྲོད་ཁྲིམས་ལུགས་གཏན་འབེབས་བྱ་རྒྱུའི་གྲོས་གཞི་བཏོན་པའི་རྗེས། ཧོང་ཀོང་ནང་མི་གྲངས་ས་ཡ་2་ལྷག་ཙམ་གྱིས་ངོ་རྒོལ་རྔམ་སྟོན་བྱས་ནས། ཧོང་ཀོང་གཞུང་གིས་གྲོས་གཞི་དེ་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་ཡོད་ཅིང་། དེའི་ཐོག་ནས་ཧོང་ཀོང་གི་བདག་དབང་རྩིས་ལེན་བྱས་པའི་རྗེས། ཧོང་ཀོང་ནང་གི་རང་དབང་དང་ཁྲིམས་འཛིན་རང་དབང་ལ་གདོང་ལེན་བྱེད་ཡས་ཀྱི་གནད་དོན་ཆེན་པོ་ཞིག་ཆགས་ཡོད་པའི་སྐོར། ཧོང་ཀོང་དབྱིན་ཇིའི་མངའ་འོག་སྐབས་ཀྱི་ཧོང་ཀོང་གི་སྤྱི་ཁྱབ་མཐའ་མ་ཁིར་སི་པེ་ཏིན་གྱིས། I think it's the most serious challenge to the autonomy of Hong Kong and to the rule of law in Hong Kong since we left in 1997. དེ་ནི་1997་ལོར་དབྱིན་ཇིས་ཧོང་ཀོང་གི་བདག་དབང་རྩིས་སྤྲོད་བྱས་པའི་རྗེས། ཧོང་ཀོང་གི་རང་སྐྱོང་དང་ཁྲིམས་འཛིན་རང་དབང་ལ་གདོང་ལེན་ཆེ་ཤོས་ཤིག་ཆགས་ཡོད་པ་དང་། གྲོས་གཞི་འདི་གཏན་འབེབས་བྱས་དེ་སྐབས་དེ་དུས་དབྱིན་ཇི་དང་རྒྱ་ནག་དབར་ཧོང་ཀོང་ནང་ལ་ཆེས་མཐོའི་རང་སྐྱོང་གི་ཐོབ་ཐང་འཛིན་རྒྱུའི་གྲོས་མཐུན་དང་ཡོངས་སུ་རྒྱབ་འགལ་ཆགས་ཀྱི་ཡོད་པ་མ་ཟད། ཧོང་ཀོང་དར་འཕེལ་དང་བརྟན་ལྷིང་མུ་མཐུད་གནས་རྒྱུར་ཉེན་ཚབས་བཟོ་གི་ཡོད་པ་རེད་སོགས་གསུངས་འདུག་སྤྱི་ཚེས་1་ཉིན་ཧོང་ཀོང་ནང་ངོ་རྒོལ་རྔམ་སྟོན་པ་ཚོས་མུ་མཐུད་ངོ་རྒོལ་བྱས་ནས་ཕྱི་དྲོ་ཙམ་དུ་ངོ་རྒོལ་བ་ཁག་ཅིག་གིས་ཉེན་རྟོག་པའི་བཀག་སྡོམ་ལས་གྲོལ་ནས་ཧོང་ཀོང་གྲོས་ཚོགས་ནང་འཛུལ་ཏེ་གྲོས་ཚོགས་ཀྱི་གྱང་ལྡེབས་སུ་ཚོས་བྱུགས་པ་སོགས་བྱས་ཡོད་པ་དང་། ཧོང་ཀོང་ཉེན་རྟོག་པས་མུ་མཐུད་ནས་དེ་ལྟར་གྱི་བྱ་སྤྱོད་སྤེལ་ཚེ་དྲག་གནོན་བྱ་རྒྱུའི་ཉེན་བརྡ་ཡང་བཏང་བཞིན་ཡོད་འདུག་ལ། དེའི་ཐད་རྒྱ་ནག་གཞུང་དང་ཉེ་བའི་ཧོང་ཀོང་གི་ཆབ་སྲིད་ཚོགས་པ་དང་གྲོས་ཚོགས་འཐུས་མི་ཁག་ཅིག་གིས་གསལ་བསྒྲགས་སྤེལ་ནས། ངོ་རྒོལ་རྔམ་སྟོན་དེ་དག་གི་བྱ་སྤྱོད་ལ་ཁ་རྡུང་བཏང་ཡོད་ཅིང་། ཡིན་ནའི་དམངས་གཙོ་ཚོགས་པའི་ངོས་ནས་ཀྱང་གསལ་བསྒྲགས་སྤེལ་ཏེ། ཧོང་ཀོང་མི་མང་གིས་སྲིད་གཞུང་གི་ལས་དོན་སྤེལ་ཕྱོགས་ལ་བློ་ཕམ་ཧ་ཅང་ཆེན་པོ་བྱུང་བའི་འོག་གདོང་གཏུག་གི་བྱ་སྤྱོད་འཛིན་དགོས་བྱུང་ཡོད་པའི་སྐོར་སོགས་བཀོད་ཡོད་འདུག། ཉི་ཧོང་གི་གྲོང་ཁྱེར་ཨོ་ས་ཁ་རུ་G20་ཞེས་པའི་འཛམ་གླིང་རྒྱལ་ཁབ་ཆེ་ཁག་20འི་དབུ་ཁྲིད་ཀྱི་ཆེས་མཐོའི་ལྷན་ཚོགས་སུ་ཕེབས་པའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་མི་གྲངས་500་ནས་600་བར་འདུ་འཛོམས་ཀྱིས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་བྱུང་འདུག། ཉི་ཧོང་གི་གྲོང་ཁྱེར་ཨོ་ས་ཁ་རུ་སྤྱི་ཟླ་6་པའི་ཚེས་28། 29་བཅས་སུ་G20་ཞེས་པའི་འཛམ་གླིང་རྒྱལ་ཁབ་ཆེ་ཁག་20འི་དབུ་ཁྲིད་ཀྱི་ཆེས་མཐོའི་ལྷན་ཚོགས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལྷན་ཞུགས་བྱས་ཡོད་པ་ལྟར། རྒྱ་ནག་གཞུང་གི་གདུག་རྩུབ་འོག་ཡོད་པའི་ཧོང་ཀོང་རྒྱལ་ཡོངས་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨན་ཀྲི་ཆན་ཧོ་ཐིན་དང་སློབ་ཕྲུག་ཚོགས་ཁག་ཡུ་གུར་ལས་འགུལ་བའི་འགོ་ཁྲིད་རི་པི་ཡ་ཁ་དྲིར། ཐའེ་ཝན་ནང་སོག་བཅས་ཀྱི་སྐུ་ཚབ་མཉམ་དུ་ཉི་ཧོང་བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་དང་བོད་དོན་རྒྱབ་སྐྱོར་བ་བཅས་མི་གྲངས་500་ནས་600་བར་འདུ་འཛོམས་ཀྱིས་རྒྱ་ནག་གཞུང་གི་དྲག་པོའི་སྲིད་ཇུས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ལས་འགུལ་ཉིན་དང་པོར་རྒྱ་ནག་གི་ཁ་གཏད་དུ་གསར་འགོད་ལྷན་ཚོགས་ཤིག་འཚོགས་ཏེ། ཡུལ་ལུང་སོ་སོའི་ནང་གི་དཀའ་སྡུག་ངོ་སྤྲོད་བྱས་པ་དང་། སྐབས་དེར་བོད་རང་དབང་སློབ་ཕྲུག་ཚོགས་པའི་ངོས་ནས་ བོད་མིའི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་ཁོར་ཡུག་གནས་སྟངས་སྐྱོ་བོ་ཡོད་པ། ཡ་ཆེན་སྒར་ནས་གྲྭ་བཙུན་ཕྱིར་འབུད་སྐོར། བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་བཅས་ཀྱི་གནད་དོན་སྐོར་གླེང་སློང་དང་འབོད་སྐུལ་བྱས་ཡོད་པ་མ་ཟད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་དང་ཕྱི་སྲིད་བློན་ཆེན་གཉིས་ལ་བོད་མིའི་སྐུ་ཚབ་ཀྱི་ངོས་ནས་ཟུར་དུ་ཞུ་ཡིག་ཅིག་ཕུལ་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གླེང་སློང་ཡོང་བའི་འབོད་སྐུལ་བྱས་པ་ཡིན་ཞེས་ཚེ་རིང་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། ཕྱི་ཚེས་29ཉིན་རྒྱ་ནག་ལ་ཁ་གཏད་ཀྱི་ལས་འགུལ་དེ་ཚོགས་འདུ་འཚོགས་ཡུལ་གྱི་ཉེ་འགྲམ་དུ་སྤེལ་དུ་བཅུག་མེད་པ་དང་། དེ་ཡང་བོད་དོན་རྒྱབ་སྐྱོར་བ་ཚུ་རུ་ལགས་ཀྱིས་འདི་ག་གསུངས་ན། ལུང་པའི་ཁྲིམས་ནང་དུ་རྔམ་སྟོན་ངོ་རྒོལ་ལ་བཀག་འགོག་བྱེད་ཆོག་གི་མེད་ཀྱང་། འདི་ནི་ཉེན་རྟོག་ལས་ཁུངས་རང་གིས་ཐག་གཅོད་བྱས་ནས་བཀག་འགོག་བྱས་པའི་ཐབས་ཇུས་ཡིན་ཡང་། ད་རེས་ཀྱི་རྔམ་སྟོན་ཁྲོམ་སྐོར་བརྒྱུད་རྒྱ་ནག་གཞུང་གི་བྱ་སྤྱོད་སྡུག་པོ་དེ་དག་ཕྱིར་བསྒྲགས་དང་ཐེར་འདོན་གསལ་བསྒྲགས་བྱེད་ཐུབ་པ་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། གོ་པལ་པུར་བོད་ཁྱིམ་སློབ་གྲྭའི་སློབ་མ་སྤེན་པ་སྒྲོལ་ལགས་ཤེས་རིག་ལས་ཁུངས་ཀྱི་UWC་ཁོངས་སུ་འོས་འདེམས་བྱུང་བའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ལག་གཉིས་ཐལ་མོ་སྦྱར་ཏེ་སྤྱི་བོ་དང་མགྲིན་པ། སྙིང་ག་བཅས་ལ་རེག་སྟེ་པུས་མོ་གཉིས། ལག་མཐིལ་གཉིས། དཔྲལ་བ་བཅས། སྣོད་ཞབས་རྡོལ་བ་དང་སྐྱོན་མཚུངས་པ་དང་། སྣོད་དྲི་མ་ཅན་གྱི་ནང་དུ་བཟའ་བཏུང་ཕུན་སུམ་ཚོགས་པ་ཇི་ཙམ་བླུགས་ཀྱང་། གོ་པལ་པུར་བོད་ཁྱིམ་སློབ་གྲྭའི་སློབ་མ་སྤེན་པ་སྒྲོལ་མ་ལགས་ཀྱིས་ནམ་རྒྱུན་སློབ་གྲྭའི་ནང་དུ་བོད་ཡིག་དང་རྒྱ་ཡིག་ཨིན་ཡིག་བཅས་ལ་ཧུར་བརྩོན་གྱིས་སློབ་སྦྱོང་གནང་སྟེ། འཛིན་རིམ་11པའི་སྐབས་སུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་UWC་ཡི་སློབ་ཡོན་གསལ་བསྒྲགས་ཀྱི་ནང་དུ་ཐོ་འགོད་གནང་སྟེ། ད་ལོའི་སྤྱི་ཟླ་4པའི་ནང་དུ་སློབ་མ་བརྒྱ་ཕྲག་གི་ཁྲོད་ནས་སློབ་མ་ལྔ་བདམས་ཐོན་བྱུང་བའི་གྲས་ཀྱི་སློབ་ཕྲུག་གཅིག་ཡིན་པ་དང་། ཁོ་མོས་ད་ཐེངས་ཕྱི་རྒྱལ་ལ་སློབ་སྦྱོང་བྱེད་དུ་འགྲོ་བའི་གོ་སྐབས་བཟང་པོ་འདི་ནི། རང་ཉིད་ཀྱིས་སློབ་སྦྱོང་ལ་ཧུར་བརྩོན་གནང་བའི་འབྲས་བུ་དང་། ཕ་མ་དང་དགེ་ལས་ཡོངས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་སོགས་བརྗོད་ཡོད། ཨ་ནི་པཱ་ལགས་ཨ་མ་ལགས་ཀྱིས་ནི་ག་དུས་ཡིན་ནའི་ལས་ནི་ང་ལ་ད་གུང་སེང་དང་དེ་འདྲ་ཡི་སྐབས་སུ་ནི་ད་སློབ་གྲྭའི་ནང་ལ་ད་ལོ་གཅིག་ལ་སྦྱང་ཡ་གི་སློབ་ཚན་འདི་ནི་གུང་སེང་སྐབས་སུ་ད་སྔོན་ལ་འདི་ངོ་སྤྲོད་བྱས་ད་ནི་ག་དུས་ཡིན་ནའི་ལས་ད་ང་རང་ལ་ནི་ད་སློབ་སྦྱོང་བྱེད་ཡ་གི་ད་སེམས་ཤུགས་འདྲ་ཅིག་སྤྲད། དེ་ནས་སྤེན་པ་སྒྲོལ་མ་ལགས་ཀྱིས་རིམ་བཞིན་འཛིན་གྲྭ་10པ་འགྲིམ་པའི་སྐབས་སུ་སློབ་གྲྭའི་རྒན་བདག་ལ་སོགས་པའི་འགོ་ཁྲིད་ཅིག་གི་ཁྱབ་ཆེས་ལྡན་པའི་ཤེས་ཡོན་གྱི་ཐད་ལའང་སྦྱོང་བརྡར་བྱས་པ་དང་། དེ་ནས་འཛིན་གྲྭ་10པའི་རྗེས་སུ་གོ་པལ་པུར་བོད་ཁྱིམ་ལ་སློབ་འགྱུར་གནང་སྟེ་སློབ་ཚན་འདྲ་མིན་གྱི་ཐད་ལ་སློབ་སྦྱོང་ཧུར་བརྩོན་གནང་བས་དགེ་ལས་སློབ་ཕྲུག་ཡོངས་ཀྱི་དགའ་མོས་བྱེད་ས་གཙོ་བོ་གཅིག་ཏུ་གྱུར་ཡོད་པ་རེད། དེ་བཞིན་དུ་མོ་རང་གི་སློབ་གྲྭའི་སློབ་སྦྱོང་གི་ཕྱིར་དུ་ད་ཆ་འཇར་མན་སྐད་ཡིག་ལ་སྦྱོང་བརྡར་དང་བོད་ཡིག་གི་དཔེ་དེབ་མང་བོ་ཞིག་ཀློག་འདོན་བྱེད་པ་དང་། ད་དུང་སློབ་གྲྭའི་བྱེད་སྒོ་སྣ་མང་གི་ཁྲོད་དུ་གསར་འགོད་ལས་རིགས་པའི་གློག་བརྙན་རྩོམ་སྒྲིག་བྱེད་སྟངས་ཀྱི་ཐད་ལའང་ལས་ཀ་བྱེད་བཞིན་ཡོད་པ་རེད། ནི་ང་རང་གློག་ཀླད་སྒང་ལས་ཀ་བྱེད་ཧ་ཅང་དགའ་བོ་ཡོད་ར། ཨ་ནི་གློག་ཀླད་ནང་ལོགས་ལ་བརྙན་འཕྲིན་ལས་བརྙན་ཐུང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 ་དེ་འདྲ་བཟོ་ཡ་ཡིན་ནའི་རེད། ཡང་ད་དེ་འདྲ་ཕབ་ལེན་འདྲ་མི་འདྲ་བྱེད་ཡ་དེ་འདྲ་ཡིན་ནའི་རེད། སྤེན་པ་སྒྲོལ་མ་ལགས་ནས་ཆུང་དུས་ནས་ཕ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་རང་མི་རིགས་ཀྱི་སྐད་ཡིག་ལ་དོ་སྣང་དང་སློབ་སྦྱོང་བྱེད་རྒྱུར་དགའ་བོ་བྱེད་པ་དང་། བོད་ཡིག་ནི་མོ་རང་གི་སློབ་ཚན་དགའ་ཤོས་ཤིག་ཆགས་ཡོད་པ་རེད། སྤེན་པ་སྒྲོལ་མ་ལགས་ནི་བོད་ཀྱི་རྒྱལ་ས་ལྷ་ས་རུ་སྐྱེས་པ་དང་། དེ་ནས་སྤྱི་ལོ་2008ལོར་རང་གི་ཕ་མ་དང་མཉམ་དུ་རྒྱ་གར་ལ་ཡོང་ནས་ཐོག་མར་རྡ་སྟེང་བོད་ཁྱིམ་དུ་འཛིན་རིམ་2པ་ནས་5པ་བར་སློབ་སྦྱོང་གནང་སྟེ། འཛིན་རིམ་5པའི་སྐབས་སུ་ཡིག་རྒྱུགས་ཀྱི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་བས། སེ་ལ་ཀོ་བོད་ཁྱིམ་ལ་བསྐྱོད་དེ་སློབ་ཚན་སློབ་སྦྱོང་བྱེད་པ་གཙོ་བོར་བཟུང་བའི་ཞོར་དུ། མི་ཚེའི་ནང་ལ་དགོས་གལ་ཆེ་བའི་ཤེས་ཡོན་སྣ་མང་གི་ཐོག་ལ་སློབ་སྦྱོང་བྱེད་པའི་གོ་སྐབས་བཟང་བོ་བྱུང་བས། རང་ཉིད་ཀྱི་མི་ཚེའི་བསམ་བློའི་གཏོང་ཕྱོགས་ཀྱི་སྐོར་ལའང་འགྱུར་བ་ཆེན་པོ་ཕྱིན་སོང་། ད་སེ་ལ་ཀུའི་ལ་ནི་ལོ་5དེའི་རིང་ལ་ནི་ཀློག་དེབ་ནང་གི་ད་སློབ་སྦྱོང་གཅིག་པོ་མ་ཡིན་པ་ནི་ང་ཚོ་མི་ཚེ་ནང་ལ་ནི་ངེས་པར་དུ་དགོས་ཡ་གི་སློབ་སྦྱོང་ཡང་ནི་མང་པོ་ཅིག་ཤེས་སོང་ར། དེ་མིན་ནི་སེ་ལ་ཀུའི་ལ་བསྡད་པའི་རིང་ལ་ང་རང་ལ་ད་གོ་སྐབས་ཨ་ནི་དཔེ་མི་སྲིད་པ་ད་མང་པོ་རག་སོང་ར། སྡིངས་ཆའི་སྒང་ལས་ཀ་ཡིན་ནི་རེད། སློབ་གྲྭ་གཞན་པ་ལ་ཨ་ནི་སོ་སོའི་སློབ་གྲྭའི་སྐུ་ཚབ་བྱས་བྱས་འགྲན་བསྡུར་བྱེད་ག་འགྲོ་ཡ་ཡིན་ནི་རེད། ཨ་ནི་ཁྱིམ་ཚང་ནང་ཁུལ་དང་འཛིན་གྲྭ་ནང་ཁུལ་གྱི་གཞས་སྣ་འགྲན་བསྡུར་ལ་སོགས་པ་ད་གོ་སྐབས་ཨ་ནི་ཧང་སང་ཡ་མང་པོ་རག་སོང་། དེ་བཞིན་དུ་གར་སྟེགས་ཐོག་ཏུ་གཏམ་བཤད་ཀྱི་སྦྱོང་བརྡར་དང་སློབ་གྲྭའི་ནང་དུ་རིགས་ལམ་གྱི་རྩོད་པ་སྦྱང་རྒྱུ་བྱུང་བ་དེ་ནི་རང་ཉིད་ཀྱི་རིག་སྟོབས་འཕར་ཕན་ཐོགས་ཆེན་པོ་དང་མི་ཚེའི་ནང་གི་བསམ་བློའི་འཁོར་ཕྱོགས་ཀྱི་ཐད་ལའང་འགྱུར་བ་འགྲོ་ཐུབ་པར་བརྗོད་ཡོད། གནས་ཚུལ་ཕྱོགས་བསྒྲིགས་དང་བརྙན་འཕྲིན་པར་ལེན་བྱེད་མཁན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ཡིན། རྣམ་པ་ཚོ། ང་ཚོའི་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།